རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་སྐར་རྟགས་ཅན་གྱི་དྲི་བ་གསུམ་ལ་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཚན་པ་དང་པོ། དེ་རིང་སྐར་རྟགས་ཅན་གྱི་དྲི་བ་ཨང་དང་པོ་དྲི་བ་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལེའུ་7པའི་དོན་ཚན་22ལྟར་བཀའ་འདྲི་ཞུ་རྒྱུར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་སར་གསར་འགོད་པར། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་སྐོར་གསུངས་པ་དང་། ནིའུ་ཡོག་ཏུ་དེ་རང་ཡིན་སྐོར་གསུངས་སྐབས། མང་ཚོགས་ནས་དགའ་བསུའི་ཐལ་མོ་ཤུགས་ཆེན་བརྡབས་སོང་བ་སོགས་ལ་བརྟེན་བློ་ཕམ་དང་བཅས་བཀའ་འདྲི་ཞུ་རྒྱུ། དང་པོ། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་སྟངས་དང་། ཁྱབ་ཚད་ཀྱི་ཁོངས་གཏོགས་ཇི་ཡིན། དེ་བཞིན་ད་ལྟ་བོད་མི་རྣམས་ཀྱང་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་མེད་བཅས་ཀྱི་གསལ་བཤད་ཡོང་བ། གཉིས་པ། དེ་ལྟར་བཤད་དགོས་པའི་རྒྱུ་མཚན་ལྟ་ཤེས་ན། སྔོན་མ་དང་མ་འདྲ་བའི་ཁེ་ཕན་ཆེ་བ་ཞིག་ཡོང་ས་རེད་བསམ་སྲིད་སྐོར་གསུངས་འདུག་པས། ཁེ་ཕན་ཆེ་བ་གང་དང་གང་བྱུང་ཡོད་དམ། གསུམ་པ། སྐད་ཆ་དེ་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀར་བློ་ཕམ་སྐྱེ་མཁན་མང་པོ་བྱུང་སོང་བ་དང་། ནིའུ་ཡོག་ནས་དེའི་སྐོར་ལ་དགའ་བསུའི་ཐལ་སྒྲ་སྒྲོག་པ་གཉིས་གང་གལ་གནད་ཆེ་བ་འཛིན་གྱི་ཡོད་དམ། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་སྤྱི་ལྷན་གྱི་སྐར་རྟགས་ཅན་གྱི་དྲི་བ་དང་པོའི་གི་ལན་མ་ཞུ་གོང་ལ་ཡ་མཐོང་ཚུལ་ཞུ་ཆོག་པ་བྱེད། ད་ལྟ་དྲི་བ་བཏང་གནང་མཁན་གྱི་བཀུར་འོས་སྤྱི་འཐུས་ནམ་རྒྱུན་ནས་ཆབ་སྲིད་རེད། གང་ཅིའི་ཐོག་ལ་ཡ་དོ་སྣང་ཆེན་པོ་རེད། དེ་ཡིན་པ་སོང་ཙང་གནས་ཚུལ་འདི་དབུ་མ་ཚོས་པ་བྱས་བཏང་ཡོད་ཀྱི་རེད་བསམ་གྱི་མེད། ཡིན་ནའི་འདི་སྤྱི་ཚོགས་ནང་གླེང་སློང་ཡོང་གི་ཡོད་པ་སོང་ཙང་ད་རིང་འདིར་གྲོས་ཚོགས་ནང་ལ་ཡ་གཙང་མ་ཆགས་ཡ་གི་རེ་བ་གཅིག་གི་ཐོག་ནས་བཏང་ཡོད་པ་ཅིག་ལ་ཡ་ལྟ་གི་ཡོད། ཨ་ནི་འདིའི་རྗེས་ལ་འཕྲོས་དོན་དྲི་བ་ག་རེ་ཕེབས་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་འདི་གཙང་མ་བཟོ་ཡ་གི་ཆེད་དུ་རང་བཀའ་ཤག་ངོས་ནས་ལན་ཞུ་ཡ་ཡིན་ཞེས་ནས་ཞུ་ཡ་ཡིན། ལན་འདི་ཕྱི་ལོ་2022ཟླ་བ་4པའི་ཚེས་25ཉིན། སྲིད་སྐྱོང་དང་འབྲེལ་ཡོད་ཁག་ཅིག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཆོག་ལ་མཇལ་འཕྲད་ཞུས་རྗེས། གསར་འགྱུར་ལས་ཁང་ཞིག་གི་གསར་འགོད་པས་མཇལ་འཕྲད་ཀྱི་བརྒྱུད་རིམ་དང་གྲུབ་འབྲས་སོགས་ལ་དྲི་བ་གཏོང་སྐབས། སྲིད་སྐྱོང་གིས་བོད་རང་བཙན་ཡིན་པའི་གནས་བབ་དང་། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་། དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་རག་པའི་གནད་དོན་ཐོག་ལ་ག་འདྲ་བྱེད་དགོས་མིན། དེ་ཡང་ཁོ་རང་ཚོ་ཨ་རི་གཞུང་གི་སྲིད་བྱུས་འཛིན་སྟངས་ག་འདྲ་ཡིན་མིན་དེ་ཚོའི་སྐོར་ལ་ང་ཚོ་གོ་བསྡུར་ཞིབ་ཕྲ་བྱུང་ཞེས་བཤད་པ་ཡིན། སྲིད་སྐྱོང་གི་སྐད་ཆ་འདི་ནི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་གོ་བསྡུར་ག་རེ་བྱུང་ཡོད་མེད་ཀྱི་ནང་དོན་ཡིན། དེའི་རྗེས་མི་ཁག་ཅིག་གིས་གསར་ཁང་དེའི་བརྙན་འཕྲིན་ལས་སྲིད་སྐྱོང་གི་གོང་གསལ་ཚིག་དུམ་དེ་གཅིག་པུ་ཅི་ཐུབ་བྱས་ཏེ་དྲ་ལམ་དུ་བཀྲམ་པ་མ་ཟད། སྲིད་སྐྱོང་གི་སྐད་ཆ་སོ་སོའི་རང་འདོད་ལྟར་བཟོ་བཅོས་བྱས་ཏེ་སྤྱི་ཚོགས་ནང་བཀྲམ་ཡོད་ཚོད་འདུག་ཕྱི་ཟླ་5པའི་ཚེས་1ཉིན། ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་གཏམ་བཤད་བྱེད་སྐབས། བོད་རྒྱ་འབྲེལ་མོལ་གྱི་བྱུང་རིམ་དང་བར་ལམ་འཕྲད་བཞིན་པའི་དཀའ་ངལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ། ཉེ་ལམ་མཁས་དབང་གཉིས་ཀྱིས་རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱ་ནག་གོང་མས་གཏན་ལ་ཕབ་པའི་གཞུང་འབྲེལ་ཡིག་ཚགས་གཞི་ལ་བཞག་སྟེ། བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་ཆགས་མི་འདུག་ཅེས་དཔེ་དེབ་འགྲེམས་སྤེལ་ཟིན་སྐོར། ལོ་རྒྱུས་མཁས་པས་བོད་ཀྱི་ལོ་རྒྱུས་གནས་བབ་ཁུངས་སྐྱེལ་གནང་བ་ལས་ལྡོག་སྟེ། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་ཚེ། རྒྱལ་སྤྱིའི་ཁྲིམས་སྲོལ་དང་འགལ་གྱི་ཡོད་སྐོར་དང་། བོད་རྒྱ་འབྲེལ་མོལ་བྱེད་དགོས་གསུང་གི་ཡོད་པ་དང་ནང་འགལ་ཆགས་ཉེན་སྐོར་འབྲེལ་ཡོད་ལ་འགྲེལ་བཤད་ཞུས་པ་སོགས། གསར་ཁང་དེ་ཡི་བཅར་འདྲི་ལན་འདེབས་ཡིག་འབེབས་བྱས་པ་ཆབས་ཅིག་ཞིབ་ཅིང་ཕྲ་བར་འགྲེལ་བཤད་བྱས་ཡོད་པ་དང་། དྲི་བ་དྲིས་ལན་གྱི་སྐབས་སུ་སྐད་ཆ་དེ་ཡང་ཡང་དྲི་སློང་བྱས་པར་བརྟེན། དེ་ལྟར་ཤོད་དགོས་པའི་རྒྱུ་མཚན་དང་དགོས་པ། འགྲེལ་བཤད་ཤོད་སྟངས་བཅས་འགྲེལ་བཤད་ག་ཚོད་བརྒྱབ་ཀྱང་གོ་བརྡ་འཕྲོད་ཀྱི་མེད་ལུགས་དང་། སྲིད་བྱུས་འཛིན་སྟངས་འགྲིག་གི་མི་འདུག་ཟེར་གྱི་ཡོད་ན་མ་གཏོགས་བཀའ་ཤག་གི་སྲིད་བྱུས་འཛིན་སྟངས་དེ་ག་རང་འགྲོ་བསྡད་ཡོད་ཅེས་བཤད་ཡོད་པ་མ་གཏོགས་དེ་རང་ཡིན་ཞེས་བརྗོད་མེད། དྲི་བ་དང་པོའི་ལན། སྲིད་སྐྱོང་གི་ལན་འདེབས་དེ་བོད་དོན་དམིགས་བསལ་འབྲེལ་མཐུད་པ་མཉམ་དུ་གོ་བསྡུར་ག་རེ་བྱུང་བའི་ནང་དོན་ཡིན་པ་མ་གཏོགས། སྲིད་སྐྱོང་ངམ་བཀའ་ཤག་གི་ངོས་ནས་བོད་ཀྱི་ལོ་རྒྱུས་དང་། ད་ལྟའི་གནས་བབ་ལ་ངོས་འཛིན་བྱེད་སྟངས་འགྲེལ་བཤད་བྱས་པ་ཞིག་མིན་ལ། བོད་དེ་འདས་པའི་མི་ལོ་70་དོན་གྲངས་རིང་བཙན་བཟུང་གི་འོག་ནས་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་གསལ་པོ་ཡིན་ཞིང་། རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ཀྱི་ས་སྡེ་རྣམས་བོད་རང་སྐྱོང་ལྗོངས་དང་མཚོ་སྔོན། ཟི་ཁྲོན། ཀན་སུའུ། ཡུན་ནན་བཅས་ལྗོངས་དང་ཞིང་ཆེན་ཟེར་བ་ལྔ་ཡི་ནང་བཅད་བགོས་བྱས་ཡོད་ལ། གཞིས་ལུས་བོད་མི་རྣམས་ཀྱང་ད་ལྟའི་ཆར་རྒྱ་གཞུང་གི་བཙན་བཟུང་འོག་གནས་ཡོད་པ་བསྙོན་མེད་ཡིན། ང་ཚོར་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཚང་མས་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུང་གི་ཡོད་སྟབས། སྐབས་གསར་པའི་བཀའ་ཤག་གི་ངོས་ནས་འབྲེལ་ཡོད་དཔོན་རིགས་ཚོར་དེ་ནི་བཙན་བཟུང་འོག་གི་གནས་སྟངས་ཤིག་ཡིན་པ་གསལ་སྟོན་གནང་གལ་ཆེ་བ་དང་། ཡང་ན་གསུང་སྟངས་དེ་རིགས་བསྐྱར་ལྡབ་མི་གནང་བའི་འབོད་སྐུལ་ཞུ་གི་ཡོད། གཉིས་པ། དྲི་བ་དྲིས་ལན་གྱི་སྐབས་སུ་དབུ་མའི་ལམ་ལ་གདེང་འཇོག་རག་ཆེད་དུ་ནུས་པ་ག་འདྲ་ཞིག་འདོན་དགོས་ཀྱི་ཡོད་མེད་འགྲེལ་བཤད་རྒྱག་སྟངས་དེ་ལྟར་བརྒྱབ་སྐབས། ཁ་ཤས་ཀྱིས་འགྲེལ་བཤད་ལོག་པ་རྒྱག་གི་ཡོད་པ་རེད། ཁ་ཤས་ཀྱིས་ག་རེ་ཆེད་དུ་བྱེད་ཀྱི་ཡོད་མེད་མགོ་ཚོས་ཀྱི་ཡོད་མ་རེད། བོད་སྤྱི་པར་ཕན་གྱི་ཡོད་དང་གནོད་ཀྱི་ཡོད་མགོ་ཚོས་ཀྱི་ཡོད་མ་རེད། དེར་བརྟེན་དྲི་བ་དེའི་རིགས་ཡོང་གི་ཡོད་རེད། ནང་ལ་ཕྱིན་ནས་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། དེ་ལྟར་ཤོད་དགོས་པའི་རྒྱུ་མཚན་གང་ཡིན་བསམ་བློ་ཡག་པོ་བཏང་བ་ཡིན་ན། དེ་སྔོན་མ་དང་མ་འདྲ་བའི་ཁེ་ཕན་ཆེ་བ་ཞིག་ཡོང་ས་རེད་བསམ་པའི་བསམ་བློ་སླེབས་ཀྱི་རེད་བསམ་གྱི་འདུག་གལ་སྲིད་རྒྱུ་མཚན་ལྟ་ཤེས་མཁན་ཞིག་ཡིན་ན། ལྟ་མ་ཤེས་མཁན་ཞིག་ཡིན་ན་ག་ཚོད་བཤད་ཀྱང་ཕན་ཐོགས་ཡོད་མ་རེད་ཅེས་བརྗོད་པ་མ་གཏོགས། རྒྱུ་མཚན་ལྟ་ཤེས་ན་སྔོན་མ་དང་མ་འདྲ་བའི་ཁེ་ཕན་ཆེ་བ་ཞིག་ཡོང་ས་རེད་བསམ་སྲིད་ཅེས་བརྗོད་མེད། དེ་ལྟར་ཞེས་པ་ནི། ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་སྟངས་སྐོར་ལ་མ་ཡིན་པ་དང་། དེ་ལས་ལྡོག་སྟེ། བོད་དེ་རྒྱ་ནག་གིས་བཙན་བཟུང་མ་བྱས་གོང་རང་བཙན་ཡིན་པའི་གནས་བབ་བཤད་དགོས་པའི་རྒྱུ་མཚན་གྱི་སྒོ་ནས་བཤད་ཡོད། བོད་དོན་རྒྱབ་སྐྱོར་བ་དང་རྒྱ་རིགས་རང་རིགས་ནང་ཁུལ་དུ་བོད་ཀྱི་ལོ་རྒྱུས་ལ་དོ་སྣང་དང་ཤེས་རྟོགས་བྱེད་ཐུབ་པའི་ཁེ་ཕན་ཡོད་པ་དང་། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་གནས་བབ་སྐོར་རྒྱལ་སྤྱིའི་ནང་འཁྱོག་བརྗོད་བྱས་པའི་ཤུགས་རྐྱེན་ངན་པ་རྣམས་སེལ་རྒྱུར་ཁེ་ཕན་ཡོང་གི་ཡོད་ལ། དེ་ལ་བརྟེན་དབུ་མའི་ལམ་དུ་གདེང་འཇོག་ཡོང་བའི་ཁེ་ཕན་ཡོད། གསུམ་པ། ད་ལོའི་གསུམ་བཅུའི་དུས་དྲན་གྱི་བཀའ་ཤག་གི་གཏམ་བཤད་དུ། ང་ཚོར་མཐུན་ཕྱོགས་རྒྱལ་ཁབ་ཁག་ནས་བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་དང་། དེ་བརྒྱུད་ནས་བོད་རྒྱའི་དཀའ་རྙོག་སེལ་སླད་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་གིས་རྒྱབ་སྐྱོར་ཡོང་བའི་རེ་བ་འཆང་བཞིན་ཡོད་ཅེས་བཀོད་ཡོད་པ་དང་། སྐབས་17་པའི་སྤྱི་ལྷན་གྱི་གྲོས་ཚོགས་ཚོགས་དུས་གསུམ་པར། བཀའ་ཤག་གི་གཞུང་འབྲེལ་གསལ་བཤད་སྙན་སེང་ཞུས་པའི་ནང་། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་གནས་བབ་སྐོར་རྒྱལ་སྤྱིའི་ནང་འཁྱོག་བརྗོད་བྱས་པའི་ཤུགས་རྐྱེན་ངན་པ་རྣམས་སེལ་ཐབས་སུ་ཡོངས་གྲགས་ཀྱི་ལོ་རྒྱུས་མཁས་པའི་བཞེད་སྲོལ་དང་། ཉེ་ལམ་རྒྱ་རིགས་ཉམས་ཞིབ་པ་ལིའུ་ཧན་ཁྲིན་ལགས་ཀྱིས་རྒྱ་ཡི་ཡིག་ཚང་ལ་དཔྱད་ཞིབ་བྱས་པའི་དཔེ་དེབ་དང་། Michael van Walt van Praag ལགས་ཀྱིས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་དཔྱད་དེབ་སོགས་སུ། བོད་རང་བཙན་གྱི་གནས་བབ་གསལ་སྟོན་གནང་འདུག་སྟབས། རྒྱལ་སྤྱིའི་སྟེང་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་མཁན་གྱི་རྒྱལ་ཁབ་ཚོར་ལོ་རྒྱུས་ཀྱི་དངོས་དོན་ལ་ངོས་འཛིན་གྱིས། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་བའི་འབོད་སྐུལ་བྱེད་ཀྱི་ཡིན་ཞེས་བཀོད་ཡོད། སྲིད་སྐྱོང་གིས་གསར་ཁང་དེར་བཤད་པའི་སྐད་ཆའི་ནང་དོན་ཁྱོན་ཡོངས་ནས་མགོ་ཚོས་པ་དང་། དེ་བཞིན་སྐབས་དེ་དང་དེའི་རྗེས་སུ་སྲིད་སྐྱོང་ས་གནས་ཁག་ཏུ་མང་ཚོགས་ལ་གཏམ་བཤད་སྐབས་སུ་དྲི་བ་དེའི་སྐོར་ལ་གསལ་བཤད་ལན་འདེབས་ཞིབ་གསལ་བྱས་ཡོད་པ་དེ་དག་གི་ནང་དོན་ལ་ཐུགས་སྣང་བྱུང་ཡོད་ཚེ། བློ་ཕམ་སྐྱེ་དགོས་པའི་རྒྱུ་མཚན་མེད། སྐབས་དེར་རེ་ཟུང་གིས་སྲིད་སྐྱོང་གི་གཏམ་བཤད་བཅད་གཏུབ་དང་འགྲེལ་ལོག་བྱས་པ་དེས། མི་ཇི་ཙམ་ལ་བློ་ཕམ་བཟོས་ཡོད་མེད་ཤོད་ཚོད་མི་ཐིག་ཀྱང་། མ་འོངས་པར་ཚང་མས་གནས་ཚུལ་ཁྱོན་ཡོངས་རྟོགས་ཐབས་དགོས་གལ་ཞེས་འབོད་སྐུལ་ཞུ་གི་ཡོད། ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་ཆུ་ཚོད་3་དང་ཕྱེད་ཀ་ལྷག་རིང་གཏམ་བཤད་དང་དྲི་བར་ལན་འདེབས་བྱེད་སྐབས། བཀའ་ཤག་གིས་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་སྟངས་ངོ་སྤྲོད་བྱེད་སྐབས་དང་། དྲི་བ་དེ་ཡང་ཡང་བཏང་བར་དངོས་ཡོད་གནས་སྟངས་ཇི་ཡིན་ལན་འདེབས་བྱེད་སྐབས་སོ་སོར་མང་ཚོགས་ཀྱི་དགའ་བསུའི་ཐལ་སྒྲ་གང་མང་བྱུང་བ་དེ་དང་། གོང་གསལ་གནད་དོན་དབར་གལ་གནད་ཆེ་ཆུང་གཞལ་རྒྱུའི་གཞི་རྩ་མེད་པ་བཅས་སྲིད་སྐྱོང་གིས་ཕྱི་ལོ་2022་ཟླ་བ་9་པའི་ཚེས་6་ལ། ད་རིང་འདི་8་ལ་ཡ་བཅོས་གནང་ན་འགྲིག་གི་ཡོད་ན་དེ་6་རང་འཇགས་བཞག་དགོས་ཀྱི་ཡོད་ན་འདི་དགོངས། རྗེས་བཞག་ན་འགྲིག་གི་འདུག་ཟེར་ཞུ་ཡིན། འཕྲོས་དོན་དྲི་བ།